ད་རེས་ང་ཚོ་བོད་ནང་ལོགས་ཀྱི་ཚོང་པ་འདི་ཁོ་ཚོང་ནང་ཡག་པོ་བཅུག་འདུག་དེ་ཡིན་ན་ཁོ་ལ་དགག་པ་རྒྱག་མཁན་དང་དགའ་བསུ་ཞུ་མཁན་གྱི་སྡེ་ཚན་གཉིས་འདྲ་བོ་ཅིག་སླེབས་འདུག་ཤག་དེ་འདྲ་སོང་ཙང་ཐོག་མའི་གི་ཆ་ནས་ང་ཚོ་བརྙན་ཚང་མ་མཉམ་དུ་ཅིག་ལྟ་ཡ་ཡིན་ད། གཟིགས་ཤོག་ད་ང་ཚོ་མཉམ་དུ་ལྟ་ཡ་ཡིན། ང་རང་གི་དམ་བཅའ་རོགས་རེ་ག་རེ་ཡིན་ཟེར་ན། སྦི་རག་བཙོང་ནས་ཕྱུག་བདག་བྱས་པ་ལས། ཨ་ནི། ག་སོང་རེད། སྤྲང་པོ་བྱས་ནས་སློང་མོ་བརྒྱབ་ནས་སོང་ན་དགའ་གི་རེད། བསྟན་འཛིན་སྒྲོལ་དཀར་ཟ་རོགས། ལས་མི། ཕྲག་དོག་མ་བྱེད། ཨོ་པད་མ་དབང་ཆེན་ཚོ་དེ། ས་ཆ་མདོ་སྟོད་མདོ་སྨད་ལ་ནང་ནང་ནང་ཉི་མ་ཤར་ཤར་རེད་ད། 不是衣服只有这么一拿过来抢死的呢，一拿过来抢死的喂。ཡ་ཁོ་ད་ཁོ་ལ་ཙིག་དེར་གོ་ཟེར་ཙིག་ད་ར་མོ་ཡ་ཅི་བོ་ན་མོ་ཙིག་ད་དེ་ཁྱོད་སྤྲད་གོ་ཡ་ཚོ་ཚོ་ཁོ་ཚོ་ག་རུ་ཁྱེད་ཡ་ར་ཡ་ར་ཏོ་ཐོ་གོ་ལེ་རེད། ལོ་སོ་ཅི་ཧ་གོ་ར། ལོ་སོ་ཤི། ལོ་སོ་གི་ཧ་གོ་ཙ། ཧ་གོ་སོ་ཝེ། ཡ། ད་འགྲོ་ཡིན། འགྲོ་གི་མེད། ནང་གི་ཁོ་དེ་ཁོ། དེ་ཁོ་ནང་གི་ཡ་གར་གོང་གོང་ཆེ་ཡ་རེད། ཨ་ཁྲོ། ནང་གི་གར་གར་ཡ་དེ་གོང་ཆེ་ཡ་རེད་གོང་ཁོ། ཡག་པོ་ད། དེ་རེད་ད། ཁོ་ལ་ནམ་བར་ཁ་ཤུ་ར། མོ་ཁོ་ནམ་བ་ཐོ་བར་ཁ་ཤུ། ནམ་བ་ཁ་ཤུ་ད་པོ་ནམ་བ། མོ་ཁོ་ནམ་བ་ནང་ལ་གོང་ཡ་ཡིན་པས། ནང་ལ་གོང་ཡ། དེ་དེ་ད། ཨ་ར་དེ། དེ་མ། ད་ཁ་པར་སྤྲད་མེད་ན། གསེར་དགོས་ཡོད་པས་གསེར། གསེར་མི་དགོས་པས། ཡག་པོ་ལ་ཡིན་གསེར་དགོས་ཡོད་པས། ནམ་རུང་མེ་ཏོག་མི་ད་ནི། དེ་མེ་ཏོག་འདྲ། དེ་མི་ད་ཡ་ལྷ་འཛིན་པོ་ལྷ་ལ་ཤི། ག་ན། གསེར་མི་དགོས་པས། ཡ་ཧོ། པད་མ་དབང་ཆེན། ཙིག་ལབ་ད། པད་མ་དབང་ཆེན། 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 谢谢啊，是说了。ཡ་ཤོ་བ་ཚོ་谢谢ཚོ་ཅོ་མ་ང་ བཀའ་དྲིན་ཆེ་ཚོ་བཀའ་དྲིན་ཆེ་ཚོ། ཁ་པར་དུ་དུ་ས་གང་དུ་ཕར་དུ་充电线ན་འོ་རེ་充电线དགོས་པས། དེ་ན་ཁ་ལོག་དགོས་རེད་ཁོ། ཁ་ལོག་ཤོ་ད་ཁོ་ཆང་ཧོ་ཅོ་རེད། ཚང་མ་དུ་ན་བཞག་ཞོར་ཨ་ཁོ་ཚོ་ཐི་ཀ་ཆལ་འཇོག་ཨ། ཁ་ཅིག་ལོ་བ་དོན་དུ་ཤི་མོ་མི་ཐོན། ག་ན་ཁོ་ཆོ་རིན་པོ། འདི་ས་ཟིག་ཤིང་ད། ཟིག་ཤིང་ཆེར་དང་ཚེག་དང་ར་ལོང་ར། 不是衣服只有这么一拿过来抢死的呢，一拿过来抢死的喂。 ད་ཆང་ས་འདི། ད་རེད་ད་ནི་སྐྱོ་མ་ད། ཡ་ཁོ་ད། ཟླ་བ་གཅིག་ལ་སྒོར་མོ་500་རེད་པས། ངས་ཕར་ཕྱོགས་དེ་གཅིག་ཡོད་དེ་400། 400། དེ་ཟླ་བ་གཅིག་ལ་ཁང་གླ་སྒོར་མོ་900་དགོས་ཀྱི་འདུག་པས། ཟླ་བ་12་ལ་སྒོར་མོ་ག་ཚད་རེད། འོ་ད་དེ་རྩིས་རྒྱག་མྱོང་མེད། ངས་རྩིས་ག་ཤེས་མེད། 912་པའི་དེ་ག་ཚད་རེད། དགུ་གཉིས་ལོག་18། དགུ་གཉིས་ལོག་18་ཏོག་ཙི་རོགས་འཇོག་འཇོག་མ་ཧྲ་གི་ཡོད་ཆུང་མ། 10800་རེད་པས། ངས་ལོ་གཅིག་གི་ཁང་གླ་སྤྲད་རོགས་བྱེད་དགོས་པས། ཐུགས་རྗེ་གནང་། འགྲིག་ས་རེད་པས། འགྲིག་པ། ཡག་པོ་ལབ་ཡིན་ལ། དེ། ངས་ཟླ་བ་ལོ་གཅིག་གི་ཁང་གླ་དེ་རང་སྤྲད་རོགས་བྱེད་དགོས་ཁྱེད་གཉིས། ཧ་གོ་སོང་ཨ། དེ་ཁྱེད་གཉིས་ཚོང་རྒྱག་དབང་པོ་སྐྱོན་ཅན་ཡིན་ན་ཡག་པོ་རེད། ད་ལྟ་མི་མང་པོ་རྐང་པ་ལག་པ་ཚང་མ་ཡོད་ན་སྤྲད་ཀྱི་འགྲོ་གི་འདུག་བ། དེ་འདྲ་སྡུག་པོ་རེད། རེད། ཁྱེད་གཉིས་ཀ་དབང་པོ་སྐྱོན་ཅན་ཡིན་ན་ཚོང་རྒྱག་དེ་འདྲ་རེད། དེ་ང་ཚོང་རྒྱག་མཁན་མི་ལ་ཧ་ཅང་དཔེ་མི་སྲིད་པ་དགའ་གི་ཡོད། དེ་ནས་ངས་ཁྱེད་གཉིས་ག་རེ་ཟེར་དགོས་རེད། ཟླ་བ་གཅིག་ལ་སྒོར་མོ་900་ཡིན་ན་ཟླ་བ་12་ལ་སྒོར་མོ་10800་རེད་འདུག་བ། ངས་སྒོར་མོ་10800་ཁང་གླ་དེ་ངས་རང་སྤྲད་རོགས་བྱེད་དགོས། དེ་ནས་ཁྱེད་གཉིས་ཚོང་ཡག་པོ་རྒྱབ། ཧ་གོ་སོང་བ། ཡ། ཨོ། རང་ང་关注བྱས་པས། ང་粉丝རེད་པས། ད་ང་ཚོ་ཚོང་མཉམ་པོ་རྒྱག་དགོས་རེད། ད་ང་ཡང་ཚོང་པ་རེད་བ། ང་ཡིན་པས་ཁྱེད་སུ་ནས་关注བྱས། ངས་ཁོ་རང་གཉིས་འགྲེལ་བཤད་རྒྱག་ཡ་དེ་དངུལ་ཡོད་པས། དངུལ་མ་ཡོད་པས་རང་ལ། དངུལ་མ་ཡོད། ཁྲི་གཅིག་ཨེ། ང་དངུལ་མ་གཅིག་སྤྲད་ད། ཁྲི་གཅིག་ཡོད། 关注一下，关注兄弟们哦，ཁ་དྲོ། ཚོང་རྒྱག་ཟེར་ནི་ཡག་པོ་རེད་ད། དངོས་གནས་ཡིན་ད། དབང་པོ་སྐྱོན་ཅན་ཚོང་རྒྱག་གི་འདུག་ང་ཚོས་ཚོང་རྒྱག་དགོས་རེད་ད། རང་ང་关注བྱས་པས། ངས་ཅིག་བལྟས་ད་ག་ན། ང་粉丝རེད་འདུག་ཁོ། ཁྱེད་གཉིས་བཟའ་ཚང་རེད་པས། ད། 微信扫ན་འགྲིག་གི་རེད་པས། ཡ། ངས་སྤྲད་གོ་ཨ། ཡ་ཁོ། སྤྲད་ད། ཡ། 微信。微信。 བློ་བཟང་ཕུན་ཚོགས་ཟེར་གི་པའི་མིང་ལ། དེ་རག་རྟགས་དེ་སུས་སྤྲད་བྱུང་རང་ལ། རང་ཨ་ཅེ་ཉོས་བྱུང་བས། དེ་གསེར་རེད་པས། མ་རེད་གི་ལ། གསེར་རེད་པས། དངུལ་རེད་པས་ཟེར་གི། དེ་མ་རེད། དེ་མ་རེད། 1800རེད་འདུག་གས། རླངས་འཁོར་རྩ་བ་དང་ཞབས་ཙི་ན། ངས་བློ་ཅན་གྱི་ཁ་ལག་སྤྲད་བྱས་ཡོད། 10000དང་སྒོར་མོ་800བཞག་བྱས་ཡོད། དེ་ཁྱེད་གཉིས་ལས་ཀ་ལས་ཡག་པོ་ལོས་ཨོ། དབང་པོ་སྐྱོན་ཅན་ཡིན་ཟེར་ན་སྡུག་སྡུག་བྱེད་ཡག་འོ་མ་ཧ་གོ་སོང་བ། ང་ཚོ་ཚང་མ་ས་ཁང་གོ་ལའི་དེའི་ཐོག་ལ་སླེབས་ཚར་ནས་ང་ཚོ་ཚང་མ་སྐྱིད་པོ་ཡིན་བསམ་དགོས་རེད་ཧ་གོ་སོང་བ། དངོས་གནས་ཡིན། མི་སྲིད་ན་མི་ཚེ་གཅིག་མ་གཏོགས་ཡོད་མ་རེད་བ། དེ་འགྲོ་ས་འོ་དེ་ཚོ་ཆོ་བ་དེ། ད་སྐུ་མཁྱེན་ང་འགྲོ་གི་མེད། སྐུ་མཁྱེན་སྐུ་མཁྱེན། ཇོ་རིན་པོ་གནས་ཆེན་ལྷག་ས་རེད། དེང་འགྲོ་མེད་ང་། ཁ་དྲོ་ཁ་དྲོ། ད་རྩིས་གོ་བརྒྱད་ཆོག་རེད། བརྒྱད་ཆོག་རེད། བརྒྱད་ཆོག་རེད། ག་ལེ་བརྒྱད་ཆོག་རེད། སྐུ་ཞབས། 550ཡ། སྐུ་ཚེ་ཡང་ཚེ་རིང་། 550། 关注点一下，兄弟们。在玉树，玉树，兄弟们。550， 650，呀，呀，个钱。哦呀，这是搞七千几多啊？ རྒྱ་ཇི་མིལ་ཕེའུ་གོར་ཤ་ཉེ་སུ་གོང་ཆེ་ཡ་ཉོ་གོར་མི་སུ་གོང་ཆུང་ཡ་ཉོ་ཇོ་ཏུ་ཅའོ་རི་ཆི། ཡ། ས་ཙི་ཏྲ་ཚ་ཙམ་འདྲིན་དང་མི་ཆ་ལ་པ་གུ་པ་ཙ་འདྲིན་དང་མི་ཁྲོ་ཁྲོ་ཁྲོ་ཙ་ཏྲ་ཙ་འདྲིན་དང་མི་འདྲིན་མི་མོ་ཧོ་སུ་མི་ཏ་ཧི་ཏོ། རྒྱ་ཟེ་རྒྱ་ཡི་ཡོན་ཏེ་རྒྱ་ཤུག་ཏྲ་བ་ཟེ་བ་ཀུ་ཡོན་ཏེ་བ་ཤུག་ཏྲ། འབྲོག་མི་འབྲོག་དང་བྲག་པའི་གཏམ་རྒྱུད་ཀྱང་ཡ་མཚན་བུད་མེད་གསུམ་གྱི་བཀྲ་ཤིས་ཤིག་བོད་ཀྱི་ན་གཞོན་ཚོང་ལས་པ་པད་མ་དབང་ཆེན་ཡར་ངོ་ཟླ་ལྟར་འཕེལ་བར་ཤོག་ད་ལྟར་ཁམས་ཡུལ་ཤུལ་ལ་སླེབས་པ་མི་བསམ་བློ་ཡག་ཨོ་ཀུན་སྤྱོད་གང་ནས་ཡིན་ན་ད་མ་འོངས་པ་གྱི་བོད་ལ་མདུན་ལམ་ལ་ཏོག་ཙམ་ཕན་ཐོགས་ས་དང་བསམ་ནས་དེ་ལ་དགའ་བསུ་ཡོད། ལགས་སོ་ལགས་སོ། བཀའ་དྲིན་ཆེ་ཨ་ཁོ། ཇོ་མོ་གླང་མ་མགྲོན་ཁང་དང་ཟ་ཁང་གི་ཚོང་བདག་རེད་ད་གྲོགས་པོ་རྣམ་པ་ཚོ། ཡ་བཀྲ་ཤིས་བདེ་ལེགས། ཤ་ནི་དགའ་དགའ། ཨ་ཏི་ལ་ད་བུ་གོ་རོ་ལ་ཁང་པ་ཕོ་ཀུ་ད་དི་ད་བུ་ཐེ་བུ་ལ་ཀི་མོ་ཅོ་ད་རི་ཏོ་ཅོ་ད་གང་ཐོག་ཀོ་ཨེ་ལེན་ཁི་ཆེ་གོ། 7230རེད་ད་ནོ། ཡ་ཧོ་ཅི་རོ་ཅོ། ད་ཤེས་ཀྱི་ཆུ་ཅང་དེ་ཙོ་ཀོར་ཡུ་མ་ཤེ་རོ་མ་ཡུ་ནི་ཁོ་ཏེ། ཡ་ད་རོ་བུ། ཡ་ཁོ་ཁ་དྲོ་ཚེ་ར་ཡ་ངེ། 兄弟们，关注点了吗？点了关注的话，扣一波666嘛。我看一下有多少人点关注。ཡ་གྲོགས་པོ་ཚོ་དེ་རིང་ང་ཚོ་སྤེན་པ་ལྷ་རྩེ་ཡུལ་ཚོ་ལ་ཐོན་འདུག་བ། དགའ་དགའ་ས་ལ་དེ་ནི་ང་ཚོ་ཕ་ཡུལ་གྱི་ད་ཟ་མ་ཅི་འདྲ་ལས་ཀ་དུ་ལྟོས་ཨ། ཁ་ཉེ་སོ། དེ་ནས་འདི་ན་ད་ཚོང་མ་དེ་ཚོ་ལས་ཀ་ལ་རེད་འོ། བཀྲ་ཤིས་བདེ་ལེགས། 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 ཟ་མ་ཅི་ཟ་དྲིན་འདྲ་ད་དེ་རིང་ངས་བཟོ་ཨ། ད་དེ་རིང་ཟ་མ་ཡག་པོ་བཟོ་ད། ད་ད་ད། ཚོང་མ་དེ་ཚོ་ཅི་འདྲ་བཟོ་གི་འདུག་ཅིག་ཟ་ཡི་འདུག་གྲོགས་པོ་ཚོ། དེ་དེ་ལེ་རེད། ཤ་དང་ཨར་ཕེ་པ་གོ་ཕི་ནི་སྤྲད་སྤྲད་ནི་མོ། ལ་ཤ་ཉེ་སོ་ད། དཔལ་འབར་རྫོང་ལ་ཐོན་དུ་ཡོད། རྒྱ་ཆེའི་བོད་རིགས་ཀྱི་སྤུན་ཟླ་རྣམ་པ། ང་དེ་རིང་ཡོད་སའི་ས་ཆ་ནི་ལྷོ་ཁ་ལ་ཡོད། ང་རྒན་པད་མ་དབང་ཆེན་ལ་ཆང་གཞས་རྒྱག་རྒྱུ་ཡིན་པས་ཚང་མ་གི་སྙིང་མ་དང་གྲོགས་གྲོགས་ཚོ་མང་ཙམ་གང་ཡོང་ཙམ་ཞུ་རྒྱུ་ཡོད། ནང་ལ་ཅུང་ཟད་རོ། ཕ་དང་ཨ་ཁུའི་དྲིན་ཆུང་། དེ་འདྲ་ཆང་དེ་ནང་ལ་ཅུང་ཟད་ཅུང་ཟད་རོ། ཆང་དེ་འཐུང་བཞིན་འཐུང་ལ་ནང་ལ་ཅུང་ཟད་རོ། སེམས་པ་དགའ་བཞིན་སྤྲོ་བྱུང་། དེ་འདྲ་ཆང་དེ་ནང་ལ་ཅུང་ཟད་ཅུང་ཟད་རོ། ཆང་དེ་མི་འཐུང་བསམ་བྱུང་། ནང་ལ་ཅུང་ཟད་རོ། མ་བཏང་གསུང་ནོ་དྲན་བྱུང་། དེ་འདྲ་ཆང་དེ་ནང་ལ་ཅུང་ཟད་ཅུང་ཟད་རོ། ཆང་དེ་འཐུང་བཞིན་འཐུང་ལ་ནང་ལ་ཅུང་ཟད་རོ། རིམ་པ་དང་གཅིག་སྤྲོ་བྱུང་། དེ་འདྲ་ཆང་དེ་ནང་ལ་ཅུང་ཟད་ཅུང་ཟད་རོ། ཤོ། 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 ཤོ་ལེ་ཡ་མུ། ཤོ། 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 ཆང་དེ་མི་འཐུང་བསམ་བྱུང་། ནང་ལ་ཅུང་ཟད་རོ། སྤུན་ཟླ་ནང་དེ་དྲན་བྱུང་། དེ་འདྲ་ཆང་དེ་ནང་ལ་ཅུང་ཟད་ཅུང་ཟད་རོ། ཆང་དེ་འཐུང་བཞིན་འཐུང་ལ་ནང་ལ་ཅུང་ཟད་རོ། ང་བཞིན་འཐུང་བ། མགོ་ལ་ཡང་འགྲོ་རེ་ཡ། མགོ་ལ་ཡང་འགྲོ་རེ་ཤོག་ཨ། མགོ་ལ་ཡང་འགྲོ་རེ། འགྲོ་འགྲོ་འགྲོ། ཨ་ན་ཡ་ཤོག་ཨ་ན་ཡ་ཤོག་ཨོ་ཡ། ཨ་ན་ཡ་ཤོག་ཨ་ན་ཡ་ཤོག་ཅི་རེད་མ་ཡ། ཅི་རེད་ཡ། མདུན་ལ་ཡང་འགྲོ། མདུན་ལ་ཡང་འགྲོ། ཨོ་ཡ། མདུན་ལ་ཡང་འགྲོ་ཨ། མདུན། 200 200་རེད་ཨ། ཨོ་ཡ། མདུན་ལ་ཡང་འགྲོ་ཨ། ད་རྫོགས་འགྲོ་ལ་ཁྱོད་རང་འགྲོ་ཅིག་ཟེར། ཞོགས་པ་ཨ་ལོང་ཟ་ག་ལ་ཟ་རྒྱུ་ལ་ཆི་ཟིག་དགའ། ཤ་ཉེ་དགའ་ག་སོང་། ང་རང་ཉིད་ནི་ད་ཞོགས་པ་ད་ར་འདི་ཟ་རྒྱུ་ལ་དྲ་མོ་དགའ་ད་ལེ། དྲི་བ་ཞིག་གནང་ད། དེ་ནས་ད་དེ་རིང་ང་ཚོ་སྨར་ཁམས་རྫོང་ནས་མཛོ་སྒང་རྫོང་ལ་ཡོང་གི་ཡོད། མཛོ་སྒང་རྫོང་གི་གྲོགས་པོ་ཚོ། དེ་དགོང་དགོང་མོ་འགྲོ་ཡིན་ན་ད་ང་ཚོ་གི་མཛོ་སྒང་དང་པོའི་གླུ་གར་ཁང་དང་ཁམས་དར་རྒྱས་ཀྱི་གླུ་གར་ཁང་གཉིས་གྲ་སྒྲིག་ནས་བཟོས་ཏེ་ཡོད། གྲོགས་པོ་ཚོ། དེ་ནས་ཁྱེད་རྣམ་པ་དུས་ཚོད་དང་ཁོམ་པ་ལྡན་ན་དེ་དགོང་དགོང་མོ་ཁ་ཕེབས་ཤོག་ར། དེ་ནས་བྲོ་འཁྲབ་མཁན་རེད། གཞས་འདོན་མཁན་རེད། ཨོ་ཡ། ཟ་རྒྱུ་འཐུང་རྒྱུ་ཚང་མ་ང་གི་གྲ་སྒྲིག་ཡིན། དེ་དགོང་དགོང་མོ། སྒོར་མོ་མ་ཁུར་ན་ཕེབས་ཤོག་ཨ་ཤ་ཉེ་ཚོ། དེ་ནས་མགྱོགས་པོ་མགྱོགས་པོ་ཕེབས་ཤོག་མི་སང་འདུག་ས་དེ་ཚོ་བུ་ཟིག་སླེབས་ན་མ་རྙེད་ན་ཅི་བཟོ་དགོས་རེད་གྲོགས་པོ་ཚོ། ད་དེ་དགོང་ང་ཚོ་ཤི་པོ་ནི་བདེ་ཡ་ཁ་བརྡ་འདྲ་བཟོ་གི། དེ་ནས་ཞོགས་པ་ཡར་ལངས་དུས་རྩམ་པ་མང་སུ་བཟོ་ར། གཟུགས་པོ་གི་སྟོབས་ཡོད་ནི་རེད། ཤུགས་ཡོད་ནི་ཁྱེད་ལ་རེད་བཟོ་གི་ད། ཡ། བཀྲ་ཤིས་བདེ་ལེགས། ང་བུ་པད་མ་དབང་ཆེན་གྱི་ཟ་ཡ་ནི་སྦྲང་དཀར་རྩམ་པ་རེད་གྲོགས་པོ་ཚོ། བསྡད་ས་ནི་སྦྲ་ནག་གྲུ་བཞི་རེད། དེ་རིང་ང་སླེབས་སའི་ས་ཆ་འདི་ནི་ཨ་རེད། སྨར་ཁམས་དབུས་གཙང་འབྲོག་པ། སྨར་ཁམས་དབུས་གཙང་འབྲོག་པ་རྫོགས་ས་དུ་ན་ཐབས་ལ་རེད་གྲོགས་པོ་ཚོ། ཡ་ཨ་པོ་དགའ་དགའ་ཇ་འཐུང་འདུག་ར་ཤ་སོ་ཨེ། ས་རོ་ཆེ་ནི་ཁ་འོང་ནི་དཀར་མཛེས་རྔ་བ་བའི་སྐོར་ར་ས་རྒྱག་གི་ཤ་རོ། ད་དེ་འདྲ་འདྲ་རེད་ཤ་ཉེ་དགའ་དགའ་སོ། དེ་ནི་ཁྱེད་རྣམ་པ་ཚོ་ད་དེ་རིང་དཀར་མཛེས་ཁུལ་ལ་སླེབས་སོང་། དཀར་མཛེས་ཁུལ། དཀར་མཛེས་ཁུལ་ལི་ཐང་རྫོང་གི་ཕ་ག་ཏའོ་ཁྲེང་རྫོང་གི་ཨ་ཁ་དེ་ན་སླེབས་སོང་། ད་ང་ཚོ་གི་ས་གནས་འདི་སོང་ནས་ཚོང་ལས་འདྲ་ལས་ནས་འགྲོ་དེ་ཡིན། ད་དེ་ན་ཇ་འདྲ་གི་རྩམ་པ་འདྲ་ཟ། ཤི་པོ་འདྲ་རེད་འདུག་བ་ཤ་ཉེ་ཚོ། ཁྱེད་ཚོ་གི་ཅི་འཛིན། ཟ་ཡ་ལ་ཤ་རྩམ་པ་ཟམ་ཞབས་སོ་ས་མི་ད་ལས་ཤ་ཉེ་ཚོ་ལ་ས་ཆ་གང་སོང་ན། ཤ་རྩམ་པ་ཟ་གི་ས་ཆ་རེད་འདུག་ཤི་པོ་འདྲ་ད། ཁྱེད་ཚོ་གི་དེ་རིང་ཁ་ཚ་ཤ་རྩམ་པ་ཟ་གི་ཡོད་གྲོགས་པོ་ཚོ། གུས་ཤིང་བརྩེ་བའི་སྤུན་ཟླ་རྣམ་པ། ཁྱེད་རྣམ་པ་བདེ་མོ་ཡོད་ན། ད་ང་རང་ཉིད་ནི་ཨ་རོགས་བོད་པ་ཚང་གི་འགན་འཁུར་མཁན་པད་མ་དབང་ཆེན་ཡིན། ད་ང་ཚོ་ཨ་རོགས་བོད་པ་ནི་དངོས་སུ་གཞིས་རྩེ་གྲོང་ཁྱེར་ལ་སླེབས་བསྡད་ཡོད་གྲོགས་པོ་ཚོ། དེ་ནས་ཁྱེད་རྣམ་པ་ད་དུས་ཚོད་དང་ཁོམ་པ་ད་ནི་འགྲོ་རྒྱུ་འདུག་རྒྱུ་ལ་ང་ཚོ་ཨ་རོགས་བོད་པ་ཚང་གི་ཐོན་རྫས་དེ་ཚོ་ལ་བྲོ་བ་ཅིག་ལྟ་རོགས་ཞུ་རྒྱུ་ཡོད་བ་གྲོགས་པོ་ཚོ། དེ་ནས་མ་གཞི་ད་གཞིས་ཀ་རྩེ་ཚོང་ཁང་ཆེ་བ་དང་ཆུང་བ་མང་ཆེ་བ་ལ་ད་ང་ཚོ་ཨ་རོགས་བོད་པ་ཚང་གི་ཐོན་རྫས་དེ་ཚོ་བྲོ་བ་ལྟ་རྒྱུ་ཡོད། ཚོང་ཁང་འདི་གི་ངོ་སྤྲོད་ཅིག་བཟོ་རྒྱུ་ཡོད་གྲོགས་པོ་ཚོ། ཡ་ཤ་རྒན་གྱིས་དུ་ད་ཞོ་འདྲ་འཐུང་འོ་མ་འདྲ་འཐུང་མར་འདྲ་ཟ་ཤ་འདྲ་ཟ་དུས་བ། འབྲི་ཚོང་འཐུང་གི་འབྲི་རྫོང་ལ། རང་ཉིད་ཟ་ཅིང་འཐུང་ཅིང་འདྲ་ད་ཚོང་རྒྱག་འགྲོ་འདུག་རེད། ཉིན་རོ་དེ་ཡོད་ན་ཡང་ཟ་མ་ཞིམ་པོ་འདྲ་ཟ། གོན་ཟས་རྫིག་པོ་འདྲ་གོན། མགྲོན་ཁང་ཡག་པོ་ན་འགྲོ་དེ་འདྲ་བས་འདུག་དུས་བུ་ལོན་ཐོག་ཚར་རེ་ནི་ཨང་སེམས་པ་ཧ་ཅང་དཔེ་མི་སྲིད་པ། དགའ་པོ་འདྲ་མི་གདའ་གྲོགས་པོ་ཚོ། དེ་ནི་ང་རང་ཉིད་འགྲོ་ཡིན་ན་ད་ལོ་ང་ལ་སྐྲ་མོ་མྱང་དེ་དེ་ཁོ་ངོ་མ། བུ་ལོན་གོ་ཏོ་ཐམས་ཅད་ལ་ང་ཡིན་ན་ཤ་ཚ་མོ་ས་པོ་ཚ་དེ་འདྲ་འོང་རོ་གྲོགས་པོ་ཚོ། དེ་ནི་མདོར་བསྡུས་ན་ཁྱེད་ཚོ་གི་ཏོ། ང་རང་ཉིད་ཀྱི་མྱང་དོ་དེ་ད་ང་རྒན་དྲག་བས་ཕུ་དེ་བས་དགོས་ན་ཕུ་དེ་བས་མི་ཕུག་ལི་ས་དེ་ས་མྱང་རོ། ང་འགྲོ་བས་ན་ད་དེ་ལམ་ཁ་དེ་ན་བཙན་འགྲོ་རྩ་བའི་ལས་ཀ་ཚེ་ལས་རྩ་བའི་དགོས་ན་ད་ང་ངོ་མ་འགྲོ་བ་ས་མི་ད། བ་དམའ་བོའི་ཐོག་ནས་ཁྱེད་ས་ལས་རེད་དེ་ཤ་ཉེ་དགའ་དགའ་སོ་ཁྱེད། ད་ཤེས་དགོས་ན་ཤེས་མི་ཤེས་དེ་མྱང་དེ་འདུག་ད་ཁྱེད་རྣམ་པ་མང་ཆེ་ང་རང་ཧིན་དུ་རེ་ལས་ཤེས། ད་ནི་ད་གཙོ་བོ་ནང་གི་གཙོ་བོ་ཁྱེད་ཚོ་གི་ད་ཆ་ཤེས་བཅུག་ཟིན་ན། ང་ཚོ་ས་སྒང་གོ་ལའི་དེའི་ཐོག་ལ་སླེབས་འོང་དུས། ཚོང་པོ་གི་འཆམ་ན་ཅི་ན་འདྲ། སྤྲང་པོ་གི་འཆམ་ན་ཅི་ན་འདྲ། བུ་ཡིན་ན་འདྲ། བུ་མོ་ཡིན་ན་འདྲ། གང་ལྟར་ཀྱང་། ཞིང་པ་ཡིན་ན་འདྲ། འབྲོག་པ་ཡིན་ན་འདྲ། ང་ཚོ་གི་ཐག་ཆོད་གི་མི་འདུག་ཟེར། ཡིན་ན་ཡང་མ་འོངས་པ་ལ། ལས་ཀ་གང་ཞིག་ལས། བྱ་བ་གང་ཞིག་བསྒྲུབ། མི་གང་འདྲ་ཞིག་ཚ་རྫོགས་ཀྱི་དེ། རང་ཉིད་ཀྱི་རྐང་པ་དང་ལག་པ་ལ་བརྟེན་ནས་ལས་ཀ་ལས་ཀྱི་ཡིན་ན་མཐོང་རྒྱུ་ཡོད་པ་དང་འགྲུབ་རྒྱུ་ཡོད་ས་རེད་དྲན་གྱི་ཡོད་གྲོགས་པོ་ཚོ། རྒྱུ་མཚན་ཅི་ཡིན་ཟེར་ན། ང་རང་ཉིད་ཡིན་ན་འཆམ་ལ་ཕ་གི་སྔ་ཚེ་ནས་མེད་པ་དེ། དེ་ནས་འཆམ་ལ་ངུ་གི་ཨ་ཉོ་མང་པོ་ཡོད་གྲོགས་པོ་ཚོ། དེ་ནས་ང་གི་སྤུན་ཡང་དང་ང་ཚོ་ཡིན་ན། ཞིང་པ་ཡིན། ཞིང་པ་ཡིན་ཚར་དུས། ལོ་གཅིག་ཟླ་བ་12ཀྱི་ནང་ཚུགས་ལ། ཟླ་བ་6རེ་ལ་མ་གཏོགས་རྩམ་པ་ཟ་ཅི་མེད་དུས་འཆམ་བས་རྩམ་པ་ཐམས་ཅད་ཁྱིམ་དུ་དུས་ཁྱིམ་ཚང་ལ་སྐྱེ་ཡོང་འདུག་བས། དེ་ནས་ཚོགས་པོ་གི་འཆམ་ཟེར་ན་ད་ཟོག་མང་འཆམ་ལ་འགྲོ་འདུག་ན་ཟོག་རྫི་བས་ན་ད། མང་པོ་འགྲོ་མྱོང་ཡོད་གྲོགས་པོ་ཚོ། ཟོག་རྫི་བས་ན་འགྲོ་འདུག་གང་། གླ་ཆ་འོང་འོ་ལེ་མ་གོ། ཡོད་ན་ཡང་ཟ་མ་སྤྲད་ལ་རེད་ང་ཚོ་ལ། དེ་འདྲ་ཚ་འོང་དུས་མ་ཤེས་ཡིན། དེ་ཡིན་དུས་ཁྱེད་ཚོ་གི་དོ་གོ་རང་ཉིད་ས་སྒང་གོ་ལའི་དེའི་ཐོག་ལ་ཚ་འོང་དུས་ཁྱེད་ཚོ་གི་དོ་ང་གི་ཁྱིམ་ཚང་དང་གོ་ང་སྐྱེ་འོང་སུ་ཁོ་ཡོག་དེ་ཚ་ལ་སྡུག་པོ་རེད་ད་བྲིས་མི་འདུག་ན། ང་རང་ཉིད་ཀྱི་བློ་གཅིག་སེམས་གཅིག་བས། བློ་གཅིག་སེམས་གཅིག་གི་ལས་ཀ་ལས། བློ་གཅིག་སེམས་གཅིག་གི་བྱ་བ་བསྒྲུབས་ནས་ལས་འདུག་གི་ཡིན་ན། འཇིག་རྟེན་འདི་གི་ཐོག་ལ་མི་མཐོང་པའི་ལས་ཀ་ཡང་ཡོད་ས་མ་རེད། དེ་ནང་བཞིན་རེད་ཡ་གྲོགས་པོ་ཚོ། དུས་རབས་རེ་རེ་ལ་མི་སྔ་བ་རེ་རེ་ཚ་སོ་ཚ་ཤོག་ས་རེད། གཅིག་བྱས་ན་ཁྱེད་ཚོ་ཡིན་ན་ཐང་། གཅིག་བྱས་ན་ང་ཡིན་ན་ཐང་། དེ་ནང་བཞིན་རེད་ཡ། དུས་རབས་རེ་རེ་ལ་མཐོང་ཚད་རེ་རེ་ད་ལྟ་ལ་རེད་གྲོགས་པོ་ཚོ། མཐོང་ཚད་བཟོ་མཁན་ཁྱེད་ཚོ་ཡིན་ན་ཐང་། ང་ཡིན་ན་ཐང་། གང་། ད་རྣམ་པ་ཚོ་གཟིགས་སོང་ཉན་འདི། བྱས་ཙང་། ཁོ་ཚོང་རྒྱག་པ་དེ། ད་ང་ཚོ་ཆང་དེ་འདྲའི་གི་བཟོ་གྲྭ་ཆེན་པོ་ཅིག་བཙུགས་ཡོད་ས་ར། ད་དེའི་ཐོག་ན་ད་ཚོང་ན་ཡག་པོ་ཅིག་རྒྱུག་སྤྱིར་བཏང་ནས་ཁྲི་སྟོང་ཕྲག་7ཙམ་བུ་ན་སུ་འདུག་ད་དེ་ཕར་སེ་ནས་ཁྲི་སྟོང་ཕྲག་1ཙམ་ཁ་སི་བུ་ན་ཡོད་ཟེར་གྱི་ལབ་སོང་། ད་གང་ལྟར་ཀྱང་ཁོ་ཚོང་པ་ཆེན་པོ་ཆགས་ནས་དུས་སོང་ང་ཚོ་བོད་ཀྱི་ས་ཆ་ག་ས་ནང་ལོགས་ནང་། འོ་ད། མི་སྐྱོ་པོ་ན་དེ་སྐད་ཚིག་དེ་ནོ། དེ་ཚེ་རོགས་པ་ན་ཅན་དུ་ཅན་འགྲོ་གི་འདུག་ད་ཞེ་དྲག་ཡག་པོ་ར་ད་འདི་འདྲ། ད་དེ་ལས་ཀྱི། ད་ཚོང་པ་རླབས་ཆེ་དུ་བྱས་ཐུབ་པ་ཡིན་ན། ཨ་ནི་ག་རེ་ཟེར་ན། དེ་འདྲ་གི་སྡེ་ཚན་གྱི། ཁོ་བདག་པོ་འབྱོར་ལྡན་བྱེད་པ་ཅིག་ཡོད་ར། དེ་འདྲ་བྱེད་ཡ་ལ་སོགས་པ་ཡོང་ཐུབ་ར། ད་ཁོ་ད་ལྟ་ཡིན་ན། མི་ཚོ་གི། ལོ་གཅིག་གི་ཁོང་ལ་ན་སྤྲད་ཡ་ན་དང་དེ་འདྲ་གི་སྦྱིན་བདག་ག་ལ་གང་ཚང་ཞིག་ཐོན་སོང་ད། ད་རྣམ་པ་ཚོ་གི་དྲ་ནང་གི་ཐོག་མཐོང་བ་འགྱུར། ད་དེ་ཚོ་སྤྲད་དེ། ཁ་ཤས་ཀྱིས་ད། དགའ་བ་ཡོད་པ་ན་ཇི་རེད་འདུག་དེ་འདྲ་སོང་ཙང་། རྣམ་པ་ཚོ་ནས་ཞལ་འབུལ་བྱས་པ་ཡིན། ད། ལ་རྒན་ད་ནི་གཟའ་ཉི་མ་འདུག་ཟེར་ན། གོམ་པ་རྒྱག་འཆང་འདྲ་ལྡན་པ། ཟེར་ན། ཏོག་ཙམ་གོམ་པ་རྒྱག་ཐུབ་ན། ཨ་ནི་ཅིག་འཕྲོད་བསྟེན་ཕན་ཐོགས་ཆེན་པོ་ཡོད་ལབ་འདུག་དེའི་ཆ་ནས་གོམ་པ་རྒྱག་འདི་ཡོད་ཟེར་ན་བ་ཚ་དེ་ཞུ་ཡ་ཡིན། ཚང་མ་ནང་ད་ག་ཡིན། བཀྲ་ཤིས་བདེ་ལེགས་ཟེར་ཨང་། ཁ་བའི་ འབྱུང་གི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འཛམ་གླིང་རྒྱན་གྱི་གནས་མཆོག་འཁོར་སོང་། དགྲ་གཉེན་གཉེན་གསུམ་རྡོག་བྲོ་མཛེས་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་བཞི་ནས་རྟེན་འབྲེལ་འགྲིག་སོང་། རྟ་ནོར་ལུག་གི་གཡང་རྟེན་འཁོར་སོང་། གདོང་གཉེན་གཉེན་གསུམ་སྐོར་བྲོ་འཁྲབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། རྨ་འབྲི་རྫ་ཡི་ཆུ་ཆེན་བཟང་སོང་། ལུས་ངག་གཉིས་གསུམ་ཡིད་སྤྲོ་བདེ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་འབུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འགྲོ་བ་ཀུན་གྱི་དད་པའི་སྨོན་ལམ། ཅི་བསམ་ལྷུན་གྱིས་འགྲུབ་པའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་བཞི་ནས་རྟེན་འབྲེལ་འགྲིག་སོང་། ལོངས་སྤྱོད་ནོར་དབང་ཐང་གཡང་གི་སྨོན་ལམ། ཞི་བདེ་ལོངས་སྤྱོད་འབྱུང་བའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། ཆབ་ཆུ་རྟག་ཏུ་འཛོམས་པའི་སྨོན་ལམ། ཚེ་དང་བསོད་ནམས་འཕེལ་བའི་བཀྲ་ཤིས། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱིད་ས་སྐྱིད་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱིད་ས་སྐྱིད་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ལ་སྐྱིད་ས་སྐྱིད་ཡུལ། ཡང་ཡང་འཛོམས་པའི་སྨོན་ལམ།